ད་ལྟའི་ཆར་འཛམ་གླིང་ཁྱོན་ཡོངས་སུ་རྒྱ་ནག་ཝུ་ཧན་ནས་ཐོག་མར་ཐོན་པའི་ཏོག་དབྱིབས་ནད་ཡམས་ཁྱབ་གདལ་རྐྱེན་པས་རྒྱལ་ཁབ་མང་པོའི་ནང་གཞུང་གིས་མང་ཚོགས་ཐོག་ཕྱིར་སྐྱོད་བཀག་སྡོམ་དང་མི་འཛོམས་སོགས་བྱེད་མི་ཆོག་པའི་བཀའ་ཁྱབ་བཏང་ཡོད་པའི་གནས་སྟངས་འོག་ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་དང་ནིའུ་ཇར་སིའི་བོད་རིགས་སྤྱི་མཐུན་ཚོགས་པའི་བོད་ཡིག་སློབ་གྲྭའི་སློབ་སྤྱི་གཞོན་པ་རྒན་བསོད་ནམས་དབྱངས་སྒྲོན་ལགས་ཀྱིས་འདི་ག་རླུང་འཕྲིན་ཁང་ལ། བོད་ཡིག་སློབ་གྲྭའི་དགེ་རྒན་ཁག་ཅིག་ནས་ས་གནས་ཀྱི་བོད་ཕྲུག་ཚོའི་བོད་པའི་སྐད་ཡིག་སློབ་ཁྲིད་འཐུས་ཤོར་མི་འགྲོ་བའི་ཆེད་དུ་དྲ་ཐོག་ནས་དུས་ཚོད་འཆར་འགོད་ཀྱིས་སློབ་ཁྲིད་གནང་བཞིན་ཡོད་པ་གསུངས་ཀྱི་འདུག། བར་ལམ་ཏོག་དབྱིབས་ནད་ཡམས་འདི་གི་རྐྱེན་པས། ཟླ་བ་3་པའི་ཚེས་6་ཉིན་ཀ་ང་ཚོའི་སློབ་གྲྭ་དེ་དུས་ཚོད་ངེས་མེད་ཐོག་མཚམས་འཇོག་བྱེད་དགོས་པའི་གི་གསལ་བསྒྲགས་ཅིག་བསྐྱངས་ཡོད་རེད། འདིའི་རྗེས་ལ་ཟླ་བ་3་པའི་ཚེས་10་ཉིན་ཀ་འཛིན་སྐྱོང་གིས་འབོད་སྐུལ་ཞུས་པ་གཞིར་བཟུང་ད་ལྟའི་ཆ་ལ་ཡ་རྒན་ལགས་རྣམ་པ་ཚོ་སོ་སོའི་གི་མཐུན་རྐྱེན་དང་དཔག་བྱས། དྲ་ལམ་འདྲ་མིན་ཐོག་ནས་སྔར་འཛིན་གྲྭའི་ནང་ལ་བསླབས་ཟིན་པའི་སློབ་ཚན་བསྐྱར་སྦྱོང་ཞུས་དང་ཞུ་མུས་ཅིག་རེད། ང་ཚོའི་གི་དམིགས་ཡུལ་འདི་སྔར་བསླབས་ཟིན་པའི་སློབ་ཚན་དེ་དག་བརྗེད་མ་བཅུག་ཡ། གཉིས་པ་དེ་སློབ་མ་ཚོས་སོ་སོའི་བོད་པའི་སྐད་དང་ཡི་གེ་འདི་དོ་སྣང་དང་དབྱིངས་བརླག་མ་བཅུག་ཡ་གི་འབད་བརྩོན་ཅིག་བྱས་དང་བྱེད་བཞིན་པ་ཅིག་རེད། དེ་ལྷན་རྒྱས་ཚོ་ངོས་ནས་མཁྱེན་དགོས་ཡ་ཅིག་ད་ལྟའི་གི་ཛ་དྲག་གི་གནས་སྟངས་འདི་ལ་རྒན་ལགས་ཆ་ཚང་གི་སློབ་ཁྲིད་ཐབས་ལམ་འདི་གཅིག་ཡོང་གི་རེད་པས་ཞུས་ན། གཅིག་ཡོང་གི་མ་རེད། ད་ལྟ་རྒན་ལགས་འགའ་ཤས་ཅིག་གནས་སྟངས་དེ་གི་དཀའ་ངལ་འཕྲད་དང་འཕྲད་མུས་ཅིག་རེད། དེ་གཞིར་བཟུང་གིས་ང་ཚོའི་སློབ་གྲྭའི་གི་ངོ་དེབ་ད་ལྟ་བོད་ཡིག་སློབ་གྲྭ་ཞིག་ཡོད་རེད། དེ་ལ་ཡ་གསལ་བསྒྲགས་ཅིག་བསྐྱངས་བཞག་ཡོད། དེ་ལྷན་རྒྱས་ཚོ་ངོས་ནས་མཁྱེན་པ་གནང་རོགས་བྱེད་ཅེས་འབོད་སྐུལ་ཞུ་གི་ཡོད། ཡང་ཨ་མི་རི་ཀའི་རྒྱལ་སའི་མངའ་ཁུལ་གྱི་བོད་རིགས་ཚོགས་པའི་བོད་ཡིག་སློབ་གྲྭ་ཡང་སྤྱི་ཟླ་3་པའི་ཚེས་16་ནས་བཟུང་དྲ་རྒྱའི་བརྒྱུད་འཛིན་གྲྭ་ཚུགས་འགོ་བཙུགས་ཡོད་པ་དང་། དེ་ཡི་བརྒྱུད་ནས་སློབ་ཕྲུག་རྣམས་དངོས་སུ་ས་གནས་གཅིག་ཏུ་འཛོམས་ཐུབ་ཀྱི་མེད་ཀྱང་། བོད་ཀྱི་སྐད་ཡིག་འཛིན་གྲྭ་མུ་མཐུད་ཐུབ་པར་ཕན་ཐོགས་ཆེན་པོ་ཡོང་གི་ཡོད་པ་རེད་འདུག། ཕན་ཡོན་ཆེན་པོ་འདུག་བསམ་གྱི་འདུག། གང་ཟེར་ན་གཅིག་ནས་ང་ཚོ་ད་ལོ་ཕྱེད་ཀ་ལྷག་རིང་ག་ལ་སྦྱངས་བཞག་རྒྱུ་འདི་ད་དེ་མ་བརྗེད་པའི་གི་ཕན་ཡོན་ཆེ་དེ་ཕན་ཡོན་ཆེ། ཨ་ནི་གཉིས་ནས་ཕྲུ་གུ་ཁོ་རང་ཚོ་ནང་ཁུལ་ཅིག་མཐོང་གཟའ་ཉི་མ་ཆ་ཆེན་ཐུག་མཉམ་དུ་རྩེད་མོ་རྩེ་གི་གོ་སྐབས་ཡོད་ཅེས། ད་ད་ལྟའི་རིང་ག་ལ་ཚང་མ་སོ་སོ་སོ་ནང་ལ་བཞུགས་དགོས་དུས། ཨ་ནི་འདི་དྲ་རྒྱའི་སྒོ་ནས་ཕྲུ་གུ་ཚོ་ཕར་ཚུར་མཐོང་ཕར་ཚུར་བཀའ་མོལ་གནང་། ཁོ་རང་ཚོ་སྐད་ཆ་འདྲ་ཅིག་བཤད་འདི་བྱེད་དུས་སྐྱིད་པོ་ཡོད་པའི་གི་ཚོར་སྣང་དེ་འདྲ་ཤུགས་ཆེན་པོ་ཞིག་སྟོན་གནང་འདུག། ཡང་དྲ་ཐོག་བརྒྱུད་ནས་བོད་ཡིག་སློབ་གྲྭའི་ནང་མཉམ་ཞུགས་གནང་བཞིན་པའི་བོད་པའི་སློབ་མ་ཁག་ཅིག་གིས་མྱོང་ཚོར་འདི་ལྟར་འགྲེལ་བརྗོད་གནང་གི་འདུག། སྤྱིར་བཏང་ནམ་རྒྱུན་ནང་བཞིན་ཡོང་གི་མི་འདུག། ནམ་རྒྱུན་ཡིན་ན་ང་ཚོ་ཆུ་ཚོད་2་དང་འཛིན་གྲྭ་ཚོགས་ཀྱི་ཡོད། དྲ་ལམ་སྒང་ཆུ་ཚོད་1་དང་འཛིན་གྲྭ་ཚོགས་ཡོད། ཡིན་ཡང་དྲ་ལམ་དང་རྒན་ལགས་ཀྱིས་རང་སྦྱོང་བསྐུར་བ་དེ་ཚོ་བོད་ཡིག་དང་བོད་སྐད་མ་བརྗེད་ཡ་དང་བོད་ཡིག་དང་བོད་སྐད་འབྲེལ་བ་མ་བརླག་ཡ་དོན་དག་དཔེ་ཕན་ཐོགས་པོ་འདུག། ང་ཚོའི་ནམ་རྒྱུན་སློབ་གྲྭ་ནང་སྦྱངས་བསྡད་ཡོད་ན་མགོ་མ་ཚོས་ན་ཡང་གི་བཀའ་ཤག་ཚིག་པ་རེད། དུས་ཚོད་ཉུང་ཉུང་རེད། ཡིན་ནའང་ང་ཚོ་གློག་ཀླད་བཏང་བསྡད་ཡིན་ན་ཨ་ནི་ང་ཚོ་མགོ་མ་ཚོས་ན་ཤེས་རྒྱུ་དེ་བརྙན་བླངས་ཡོད་ར། ཨ་ནི་རྗེས་ལ་ཨ་ནི་དེ་ཡང་བསྐྱར་བསྐྱར་སྦྱོང་བྱས་ཡོད་རེད། ཡང་དེ་བཞིན་ཨ་མི་རི་ཀའི་ནུབ་ཕྱོགས་མངའ་སྡེ་བྱང་ཁ་ལི་ཧྥོར་ནི་ཡའི་བོད་ཡིག་སློབ་གྲྭས་ཀྱང་ས་གནས་སུ་ཕྱི་ཟླ་3་པའི་ཚེས་8་ནས་སློབ་ཕྲུག་འདུ་འཛོམས་རིགས་མཚམས་འཇོག་གིས་རེས་གཟའ་ཉི་མ་རྟག་པར་སྐར་མ་40་རིང་དྲ་ཐོག་ནས་སློབ་ཕྲུག་མང་ཆེ་བར་སློབ་ཁྲིད་གནང་བཞིན་འདུག། ད་ལྟ་བྱང་ཁ་ལི་ཧྥོར་ནི་ཡ་བོད་རིགས་སྤྱི་མཐུན་ཚོགས་པའི་གི་ད་བོད་ཀྱི་སྐད་ཡིག་དང་རིག་གཞུང་སློབ་གྲྭའི་རྩིས་གཞི་དེ་ཕྱི་ཟླ་3་པའི་ཏ་རིག་8་ནས་སྒོ་བརྒྱབ་བཞག་ཡོད་རེད། ཅིག་ཏོག་དབྱིབས་ནད་ཡམས་དེ་ཁྱབ་གདལ་ཆེ་རུ་འགྲོ་བའི་སྐབས་ཉེན་ཁ་ཡོད་པའི་སྐབས་སུ་དེ་ལ་ཡང་ང་རང་ཚོ་ཐག་གཅོད་བྱེད་ཆེད་སྒོ་བརྒྱབ་བཞག་རེད། འདི་དུས་ནས་ཁྱེད་རང་རྣམ་པ་ཚོ་གི་ཚོགས་འདུ་ཚོགས་བྱས་ང་ཚོ་ཅིག་གི་གཏན་ལ་ཕབ་པའི་གི་སློབ་གཞི་དེ་ཚོ་ཅིག་དྲ་ཐོག་ནས་གང་ཐུབ་ཐུབ་ཅིག་བསླབ་པའི་གི་ཨ་ནི་ཐག་གཅོད་བྱུང་བ་གཞིར་བཟུང་གིས་ང་ཚོ་ལག་བསྟར་བྱེད་བསྡད་ཡོད་ཟེར་ལ་འདི་ཞུ་ཡ་ཡིན། ད་ལོའི་ལོ་གི་སློབ་གྲྭ་འདི་མུ་མཐུད་ནས་ཚོགས་ཐུབ་ཀྱི་མེད་དུས་སྐབས་སུ་ང་ཚོ་མུ་མཐུད་ནས་ཨ་ནི་དྲ་ཐོག་ནས་འདུག་བསླབ་ཡ་བྱས། འདི་ཛུམ་གྱི་བརྒྱུད་ནས་སྐར་མ་40་རིང་ལ་ཁྱེད་རང་རྣམ་པ་ཚོ་གི་སློབ་ཁྲིད་ག་རེ་གནང་དགོས་ཀྱི་ན་འདི་གནང་། འདི་ནས་ནང་ལ་ཡ་ནང་སྦྱོང་གནང་ཡ་འདི་ཚོ་ཚང་མ་ཅིག་གི་སྔ་སང་སང་ནས་གྲ་སྒྲིག་གནང་བྱས། གང་ཐུབ་ཐུབ་ཀྱིས་ད་དྲ་ཐོག་ནས་བསླབ་ཡ་དེའི་སྒང་དེ་ཡར་རྒྱས་བཏང་ཡ་དང་། ཅིག་གི་ཚགས་ཚུད་པོ་ཡོང་ཡ་གི་ང་ཚོ་འབད་བརྩོན་འདུག་བྱེད་བསྡད་ཀྱི་ཡོད་ཟེར་ལ་འདི་ཞུ་ཡ་ཡིན། ད་ལྟའི་དུས་འདིར་དངོས་སུ་ས་ཆ་གཅིག་ཏུ་འཛོམས་ཏེ་སློབ་གྲྭ་ཚུགས་མ་ཐུབ་ཙང་། དེ་ཡི་དུས་ཡུན་རིང་སློབ་མ་ཚོས་བོད་ཀྱི་སྐད་ཡིག་སྦྱང་བརྩོན་འཐུས་ཤོར་མི་འགྲོ་བའི་ཆེད། སློབ་མ་ཚོས་རང་སྦྱོང་གནང་བ་དེ་འབྲེལ་ཡོད་ཕ་མ་ཚོའི་ངོས་ནས་རང་ཉིད་ཀྱི་ཕྲུ་གུའི་རང་སྦྱོང་རྣམས་དགེ་རྒན་སོ་སོར་ནོར་བཅོས་སླད་དུ་གཏོང་དགོས་པ་སོགས་གནང་བཞིན་འདུག། བརྙན་པར་སྒྲིག་སྦྱོར་པ་པ་སངས་དོན་ལྡན་ལགས་དང་གནས་ཚུལ་འདི་སྙན་སྒྲོན་ཞུ་མཁན་བསྟན་འཛིན་བདེ་སྐྱིད་ཡིན།